སྤྱིར་བཏང་ཡོངས་གྲགས་རུ་དེ་སངས་རྒྱས་ལ་ཡང་རྐང་གཉིས། རྐང་གཉིས་གཙོ་བོ། སངས་རྒྱས། རེད་བ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཞི་བ་འདོད་ཆགས་དང་བྲལ་བའི་ད་ག་སོགས་ཆོས་ཞེས་གསུངས་འདུག་བ། ད་དེ་ནས་ཨ་ནི་ག་ས་ད་གྲོགས་དགེ་འདུན་ཟེར་འདི་ཅི་མ་རེད་ད། ཚོགས་ཀྱི་མཆོག་དགེ་འདུན་ཟེར། ད་དེ་དེ་ཙམ་ཞིག་ཕལ་ཆེར་ཕྱི་ནང་ཐུན་མོང་རེད་བ། རང་རང་གི་སྟོན་པ་དེ་རྐང་གཉིས་རྣམས་ཀྱི་མཆོག་བརྩི་གི་རེད་བ་ད། འདོད་ཆགས་དང་བྲལ་བའི་ཆོས་ཕལ་ཆེར་ལབ་ཐུབ་ཀྱི་རེད། ཆོག་ཤེས་བསྟེན། རེད་བ། ནང་ད་ག་རེ། Cardinal sin ཟེར་གྱི་མེད་པས། རེད་བ། གཅིག་པ་རེད་འདུག་བ་ཚུལ་ཁྲིམས། ད་ག་ནང་བཞིན་གྱི་གྲོགས། ད་ཚོགས་ཀྱི་མཆོག་གྲོགས། ཁོ་བདུད་རྩི་ཞིག་ཡིན་དགོས་རེད་བ་ད། ད་འདི་དེ། སངས་རྒྱས་ཆོས་དགེ་འདུན་གྱི་ད་ཁྱད་པར་ད་མ་གཞི་རང་ནང་པ་རང་གི་ནང་ལོགས་ལས་ད་འདོད་ཚུལ་མི་འདྲ་ཡོད་རེད། སྐུ་བཞིའི་རྣམ་གཞག་འདོད་པ་དང་མི་འདོད་པ། ད་འདི་ད་གིན་སྐད་བྱུང་བ། ལྷག་མེད་མྱང་འདས་ཐོབ་ནས་ཨེ་ནི་རིག་པ་རྒྱུན་ཆད་བྱས་འགྲོ་དེ་ད་ཅིག་བཤད་དེ་འདྲ་གི་འདོད་ཚུལ་གཅིག་ད་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་60པའི་ནང་རྩལ་འདོན་གནང་བྱས་གྲུབ་འདུག་ག་རིག་པ་རྒྱུན་ཆད་ཡོང་ཤེས་མ་རེད། རིག་པ་རྒྱུན་ཆད་བཤད་པ་ཡིན་ན། ཨེ་ནི་ལྷག་མེད་མྱང་འདས་མངོན་དུ་བྱེད་པའི་གང་ཟག་ཡོང་ཤེས་མ་རེད། གང་ཟག་ཡོད་པའི་རིང་དེ་ལ་ཕུང་པོ་ཡོད་རེད། ཕུང་པོ་འགགས་པའི་རྗེས་ལ་ཨེ་ནི་ཕུང་པོ་ལྷག་མ་མེད་པ་ཆགས་ཡོང་དུས་ཙང་ནས་གང་ཟག་ཁོ་མེད་པ་ཆགས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ལྷག་མེད་མྱང་འདས་པ་ཡོང་ཐུབ་མ་རེད། གཉིས་ནས་ཨེ་ནི་ཅིག་ཕྱིན་ཅི་ལོག་གི་བློ་ཡིན་ན་དེ་ལ་གཉེན་པོ་འགལ་ཟླ་སྟོབས་ལྡན་ཡོད་པ་ཡིན་ཙང་དེ་རང་གནས་པར་བྱེད་ཡག་གི་རྒྱུ་ལ་འགལ་ཟླ་ཡོད་པ་ཡིན་དུས་ཁོ་ཟད་ཡག་དེ་ཁོ་ཆོས་ཉིད་ཡིན་པ་རེད། གསལ་རིག་ཙམ་གྱི་རིག་པ་ལ་ཨེ་ནི་དེའི་རྒྱུན་གནས་ཡག་ལ་འགལ་ཟླ་ག་གེ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་རིག་པ་རྒྱུན་ཆད་ཡོང་ཤེས་མ་རེད་དེ་འགྲོ་གི་ཡོད་རེད། ད་དེ་ཙམ་དུ་མ་ཟད། ཨ་ནི་བཅོམ་ལྡན་འདས། ག་སོགས་ད་གསུང་གི་མཛད་པ་དེ་འདྲ་རྒྱ་ཆེན་པོ་གནང་མཁན་གྱི་ཨ་ནི་སྐྱེས་བུ་དམ་པ་དེ། ཨ་ནི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཡག་གི་བྱང་ཕྱོགས་སོ་བདུན་གྱི་ལམ་ཙམ་ཞིག་བསྒོམས་ནས་ཐོབ་ཐུབ་ཡག་ཅིག་ཨ་ནི་བཤད་དགོས་བྱུང་ན། ཨེ་ནི། རྒྱུ་མཚུངས་པ་ལས་འབྲས་བུ་མི་འདྲ་བ་ཡོང་ས་ཆགས་འདུག་ག་ད་དུས་ཡུན་རིང་མོ་ཞིག་རེད་མ་གཏོགས། ས་དེ་འདྲ་ཡིན་དུས་ཙང་ནས། དགྲ་བཅོམ་པའི་གོ་འཕང་མངོན་དུ་བྱ་ཡག་གི་བྱང་ཕྱོགས་སོ་བདུན་གྱི་ལམ་ཙམ་མ་ཡིན་པའི་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཕྱིན་དྲུག་གི་ལམ་དེ་ཚོ་གྲས་དགོས་ཀྱི་རེད། ཟེར་ད་ལམ་གྱི་ཁྱད་པར་དེ་ཨེ་ནི་གསུངས་ཡོང་གི་འདུག་ག་ད་ལམ་གྱི་ཁྱད་པར་གྱི་དེ་གསུངས་ནས་ད་འོ་འབྲས་བུ་དེ་ཨེ་ནི་བསམ་པ་སེམས་བསྐྱེད་ཀྱི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་འགྲོ་བའི་དོན་བྱེད་ཡག་གི་སེམས་དེ་འདྲ་སྐྱེས་པ་ཡིན་ན། སེམས་བསྐྱེད་པ་དེ་འདྲའི་གི་བསམ་བློ་དེ་ག་ཟེར་རེད། བསམ་བློའི་སྟོབས་ཤུགས་དེ་ཇི་ལྟར་སྨོན་པ་ནང་བཞིན་གྱི་ད་འབྲས་བུ་དེ་ནམ་མཁའ་མ་ཟད་ཀྱི་བར་ལ་གནས་ཡག་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ད་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཟེར་དེ་ཡ་དེ་ང་ཚོ་ཤེས་པའི་རྒྱུད་དེའི་སྟེང་ནས་གྲུབ་དགོས་ཀྱི་ཡོད་རེད་བ། ཟེར་ད་ཤེས་པའི་རྒྱུད་འདིའི་སྒང་ལ་ཡ་ད་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་པ་ཡིན་ན། སྔོན་ལ་ཤེས་པ་ཟེར་དེ་ཁོ་ར་ག་སོགས་རེད། བརྟེན་ནས་བཏགས་པ་ཅིག་རེད། བརྟེན་ནས་འབྱུང་བ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་པ་རང་བཞིན་གྱིས་གྲུབ་པས་སྟོང་པ་རེད། སེམས་སྟེང་གི་ཆོས་ཉིད་ཅིག་འདུག་ག་ད་འདིའི་ཐོག་ལ་ད་འདི་གང་ཡིན་ན་སྔགས་གཞུང་ལ་རེད། ད་སྔགས་གཞུང་དུ་ཕྱིན་པ་ཡིན་ན་ཤེས་པ་ནང་ལས་ཤེས་པ་ཕྲ་རགས་མང་པོ་བཞག་ནས་ཤེས་པ་མུབ་མེན་ཊི་བྱེད་དེ་ཤེས་པ་གཡོ་ཡག་གི་ནུས་པའི་ཆ་རུ་གཅིག་གིས་ད་ལ་ཡར་ཨེ་ནར་ཇི་ཟེར་གཅིག་བཤད་ཤེས་འདུག་ག་ཚང་བ་ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་རང་བཞིན་གྱིས་སྟོང་བའི་སེམས་དེ་ཁོ་ར་རྒྱུན་ཁོ་ར་ཨེ་ནར་ཇི་འདི་མཉམ་དུ་ལ་ཡར་རྒྱུན་དུ་འདུག་ཟེར་ཡག་ད་དྲི་མ་དག་ཕྱིན་པའི་གནས་སྐབས་ལ་ཨེ་ནི་ག་འདྲ་བྱེད་ཀྱི་རེད་ཟེར་ལབ་ན། ལྟ་བ་དེའི་སྟེང་ནས་ཨེ་ནི་སྐུ་བཞི་ཟེར་བཤད་ཡོང་གི་ཡོད་རེད། སེམས་ཀྱི་ཆོས་ཉིད་དེ་རང་བཞིན་གྱིས་རྣམ་དག་རྣམ་པར་དག་པ་དེ་གློ་བུར་གྱི་དྲི་མ་བྲལ་ཡོང་དུས་ཙང་ནས་ ངོ་བོ་ཉིད་སྐུ་ཟེར་དེ་བཞག་ཆོས་ཉིད་དེ་ལྟ་བུ་གང་ལ་ལྡན་སའི་ཡིད་ཀྱི་ཤེས་པ་དེ་ཡེ་ཤེས་ཆོས་སྐུ་ཟེར་དེ་བྱས། དེའི་ཡེ་ཤེས་ཆོས་སྐུའི་ག་སོགས་རེད་པའི་བློ་དེ་གི་ད་མཉམ་དུ་ལ་ཡོད་དེ་ངེས་ཀྱི་ཁོ་རང་ཨེ་ན་ཇི་ཤིན་ཏུ་ཕྲ་བའི་རླུང་ཟེར་དེ་རེད། ད་ཨེ་ན་ཇི་དེ་འདྲ་དེ་གཟུགས་ཀྱི་སྐུ་དེ་ལ་ཆགས། ས་ད་རྒྱལ་བའི་ཐུགས། ཡིད་དེ་རྒྱལ་བའི་ཐུགས། ཡིད་དེ་མཉམ་དུ་ལ་ཡོང་དེ་ངེས་ཨེ་ན་ཇི་དེ་རྒྱལ་བའི་གསུང་དང་རྒྱལ་བའི་སྐུ་འགྲུབ། དེ་འདྲའི་སྐུ་གསུང་ཐུགས་གསུམ་པོ་དེ། ག་སོགས་རེད་པའི་གི་ཤིན་ཏུ་ཕྲ་བའི་རླུང་སེམས། ངོ་བོ་དབྱེར་མེད་གཅིག་ངོ་བོ་གཅིག་ལྡོག་ཆས་བཞག་བཞག་པ་ཆགས་ཡོང་དུས་ཙང་ནས། དེ་ལས་ཤར་བའི་གསང་བ་གསུམ་པོ་དེ་དབྱེར་མི་ཕྱེད་པ། རྩ་བའི་ཤེས་པ་དེ་ཁོ་རང་གི་རིགས་འདྲ་མུ་མཐུད་གནས་ཡ་ལ་ཡ་གེགས་བྱེད་གཞན་མེད་པ་བྱས་ནས་ཁོ་ག་སོགས་རེད་པའི་གི་ཇི་སྲིད་བར་དུ་ནམ་ཡང་ད་ཆད་པ་མེད་པ་བཞིན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ། དེ་དང་མཉམ་དུ་ཡོང་དུས་ངས་གསུང་མི་ཟད་པ་རྒྱན་གྱི་འཁོར་ལོ། དེ་མཉམ་དུ་སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་བཤད་དེ་དེ་འདུག་སེ་ཡོང་བསྡད་ཀྱི་ཡོད་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རྩ་བ་དགོངས་པ་དེ་བཞེས་ནས་ད་དེའི་བཤད་པ་ཇི་མ་ཇི་ལྟར་ཐོན་གྱི་ཡོད་མ་རེད། དེ་ཡིན་ནའི་དགོངས་པ་དེ་བཞེས་ནས་རྒྱུད་བླ་མའི་ཁ་ཐུག་ལ་ཡ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་ཟེར་ཡག་གི། ད་འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན། ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡོན་ཏན། ལ་སོགས་པའི་ཨེ་ནི་ཡོན་ཏན་བརྒྱད་དུ་གསུངས་བྱས། ད་སངས་རྒྱས་ཟེར་འདི་ཞིག་ངོས་འཛིན་ཡོང་འདུག་ཁ་སང་འདུས་མ་བྱས་ལྷུན་གཞན་རྐྱེན་གྱིས་རྟོགས་མེད་པ། མཁྱེན་དང་བརྩེ་དང་ནུས་པ་དང་དེ་ཉིད་ལྡན་པའི་སངས་རྒྱས་ཉིད་ཟེར། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སངས་རྒྱས་བཞག་ད་ཆོས་ཟེར་ལབ་དུས་ཙང་ནས་འདོད་ཆགས་དང་བྲལ་བ་ཙམ་དེ་མིན་པ་བྱས། འདི་ལྟར་དེ་རྟོགས་པ་ཞིབ་ཚགས་པོ་བཤད་ཡོང་དུས་ཙང་ནས་བསམ་མེད་གཉིས་མེད་རྟོག་མེད་པ་ཞེས་གསུངས་པ་ནང་བཞིན་གྱི་ད་དག་སའི་གཉེན་པོའི་མཆོག་ཉིད་ཀྱི་ནི་ག་རེ། དེ་ནི་འོ་ད་ཆོས་དེ་བྱས། དེ་ལྟ་བུའི་ཆོས་ཉམས་ལེན་བྱས་ནས། ག་སོགས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་བསྡད་མཁན་གྱི་འཕགས་པའི་གང་ཟག་ཚོགས་ཀྱི་མཆོག་ཟེར་ད་དེ། འོ་ད་དེ་ཨེ་ནི་ཇི་ལྟ་ཇི་སྙེད་ནང་གི་ཡེ་ཤེས་གཟིགས་པ་དག་པའི་ཕྱིར། ཨེ་ནི་ག་རེ་བློ་ལྡན་ཕྱིར་མི་ལྡོག་པའི་ཚོགས། བླ་མེད་ཡོན་ཏན་དང་ལྡན་ཉིད་ཟེར་བའི་འོ་ད་དེ་འདྲ་གི་ད་དགེ་འདུན། ད་འདུག་གསུངས་ཡོད་གསུངས་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་ཟེར་ཙང་ནས་སྐྱབས་འགྲོ་ཐུན་མོང་བ་ཙམ་བྱས་པ་ཡིན་ན་གནས་ཚུལ་ཁག་ཁག་རེད། ད་སྐྱབས་འགྲོ་བཤད་མ་ཐག་པ་ནང་བཞིན་གྱི་སྐྱབས་འགྲོ་ཡག་པོ་ཅིག་ད་གོ་བ་ཆགས་བསྡད་པ་ཞིག་བྱས་པ་ཡིན་ན་ཕལ་ཆེར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོན་མཁན་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཟེར་ཕྱི་ནང་གི་ཁྱད་པར་སྐྱབས་འགྲོས་འབྱེད་པ་དང་ལྟ་བས་འབྱེད་པ་ཟེར་ནས་གསུངས་བསྡད་ཡ་དེ། ཡག་པོ་བསམ་བློ་བཏང་པ་ཡིན་ན་སྐྱབས་འགྲོ་ཡག་པོ་བསམ་བློ་བཏང་པ་ཡིན་ན། ཕལ་ཆེར་དེ་མཉམ་དུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་འདུག་མི་འདུག་